སྐད་ཆ་འདྲ་མི་འདྲ་བཤད་ལེ་ཤི། ཚུར་ལན་འདེབས་ལེ་མ་ཅི་ཧ་གོ་ལེ་མ་དེ་ཚོ་སྐད་ཆ་བཤད་ཡོད་ལེ། དེ་དག་སེམས་ལ་བཏགས་ནས་ད་འདི། ང་རོ་པ་མ་བཟོ་ཁ་ཡ་མ་བཟོ་ཁ་འདྲེ་བྱེད། འདི་ཟ་མ་སྐད་བྱེད་གོ་ཟི་སྐད་བྱེད་དྲན་ཚུད་པ་ཟ། ད་ཅིག་དེ་འདྲའི་སོང་སོང་ན་དཔེ་གསལ་ཤི། རྣམ་རྟོག་བཟང་ངན་གང་རྒྱུ་བ་ཤེས་ཤིག་གཞན་ཡང་རང་འཇིག་རྟེན་ཁམས་ལ་འདུས་ཚད་ཀྱི་བསགས་པའི་ནོར་རྫས་དེ་ཚོ་མང་པོ་གསོག་ག་ཡོད་པ་ཡིན་ན། ད་མང་པོ་ཉུང་ཉུང་ཟེར་འདི་ཅི་སྟེ་ཆེན་པོ་མ་ཆགས་ཞེན་བྱེད་བཞིན་རེད། དམ་ཆོས་འདུལ་བའི་ནང་དུ་ལ་དགེ་སློང་ཞིག་གི་ལྷུང་བཟེད་ཅིག་ཡོད་ལེ། ད་ལྷུང་བཟེད་ཅིག་ངོ་མ་བྱས་ན་དེང་སང་ཉོ་དགོས་ན་གོང་མ་སང་ཅི་སོ་ང་རེ་རེ་ཨ་མ་དགོས། དེ་ནས་ད་ལྟ་འདི་མ་གོང་རྩ་ས་ཅིག་ནས་ཉོ་ཟེར་ན་མི་འཕྲོད་འདི་འདྲ་ཅིག་ཉོ་ཟིག་གི་ན་དེ་རེད། དེ་འདི་དེ་ཉོ་ཁོ་ཅི་ཏུ་ང་ཅི་ཁྲི་ཅིག་བདུན་ཅིག་རྒྱ་ཞིག་རེད་ཟེར་རེད་འགི་ལེ། ད་ཅི་མེད་མགོ་བདུན་ཟེར་ན། དེ་འདྲ་ཅིག་ལྷུང་བཟེད་ཡག་པོ་ཡི་གྲས་ནས་ཆགས་པ་ཤེས་ཡོང་དུས། དེ་ནས་ད་ལྟ་འདི་ཡི་དྭགས་དེ་འདྲ་གི་འབུ་ཅིག་གི་ལུས་བླངས་ནས་ལྷུང་བཟེད་ནང་ལ་དེ་ནས་ད་ལྟ་དེ་ཚོ་ཕི་དཀྲུག་དེ་འདྲའི་མ་བཟོ་ཟེར་ངོ་སྤྲད་གཏོང་། དེ་ཚོ་ངག་ཁེ་གཏོང་། ཞེ་སྡང་ཁེ་གཏོང་། སྙིང་མེ་ལ་འབར་གཏོང་། ནག་བསད་གཏོང་། འདི་བ་ནང་ཅི་འདྲ་བཤད་ཡོད། ད་དེ་ཚོ་ང་ཚོའི་ཞེ་སྡང་གཞུང་ཆེན་ཁག་དེ་ཚོ་ཕལ་ཆེར་ལྟ་ཚར་དུས་ད་དེ་ཚོ་ཤ་རེ་ར་སྤྲོད་གཞན་པ་མི་དགོས་པ་ཞིག་དེ་འདྲ་ཡིན་དུས་མདོར་ན་རྒྱུ་ཆེ་ཞིག་མ་རེད། དེ་ནས་མྱི་འགའ་རེ་ད་བསམ་བློ་གཏོང་དུས་ང་དང་སྤྲང་རྒན་ཅིག་ཡིན་རྒྱུ་ཆེན་པོ་ཅི་མེད། ད་ཡི་དྭགས་དུ་ནི་བཤད་ས་མེད་དྲན་ལེ་རེད་དེ། དེ་གནད་འགག་རྩ་བ་ཉིད་ནས་མ་རེད། ཁྱོད་རང་ལ་སྒོར་མོ་ལྔ་འཛིན་པའི་མི་རུ་མི་གི་ཕུར་ཅིག་ཡོད། དེ་ལ་ཆགས་པ་བྱས་སོང་ན་ཡང་དེའི་དོན་དག་ལ་དོན་ལྔ་བསམ་གྱིས་མི་ཁྱབ་པ་ཅིག་མྱོང་ལེ་ཤི། སྐྱིད་ཤོས་གཅིག་ལ་ཨ་སྒོར་ཁྲི་སྟོང་ཕྲག་གཅིག་ཙམ་དོན་ཞིག་རེད་ཙམ་རེད་འདོད་པའི་ཅ་ལག་ཡོད། དེ་ཚོ་ལ་ཆགས་པ་མེད་ན། དེ་ནི་ཡིན་ཤེས་ལྡན་ཡོད་མ་རེད་ཁོ་རང་། དེ་འདྲ་ཡིན་དུས་རྒྱུ་ཆེ་ཞིག་ཟེར་མི་འདྲ་མ་ཡིན་དུས་དེ་སོ་སོའི་བསམ་བློ་གཏོང་སྟངས་ནོར་འཁྲུལ་ཞུ་མི་ཞུ་ཅི་རེད། དེ་དེ་ཡོད་དུས་རང་ལ་དབང་བའི་ནོར་རྫས་རྣམས་གཞན་གྱིས་ཁྱེར་བ་ལ་སོགས་པ་མཐོང་དུས་དེ་ཆགས་སྡང་བྱེད། དེ་མཚམས་བཞག་ནས་དེ་དམྱལ་བ་སྐྱེ་སྲིད་པའི་བར་དོའི་འཁྲུལ་སྣང་ཡིན་པ་ཤེས་པ་གྱིས་ལ་གང་ལ་ཡང་ཆགས་སྡང་མ་བྱེད་ཟེར་ད་དེ་རེད། མདོར་ན་བར་སྲིད་ན་ཡོད་པའི་གི་དེ་ནི་སེམས་ཅན་དེ་ལ་ཟག་བཅས་ཀྱི་མངོན་ཤེས་ཅུང་ཟད་ཡོད་རེད་ཟེར་ལེ་ཤི། ད་ཡོད་སྟངས་ཅི་འདྲ་ཟེར་འོང་དུས་ཁོས་གི་འདས་པ་ཤེས་ལེ་ཤི། རྫིས་ས་རྫིས་ས་ཅི་དེ་སྔོན་འདས་པའི་ལོ་རྒྱུས་ཀྱི་ཐོག་ནས་དེ་སྔོན་ཅི་ལས་གང་ལས་དེ། ད་ལྟ་གི་རྣམ་པ་ལྟ་བུ་དེ་ཉིད་ཅི་རིགས་པ་ཅིག་ཤེས་ལེ་ཤི་ཅུང་ཟད་ཙམ་ཅིག་ད་དེའི་ཡུལ་གྱི་མ་འོངས་པ་ཅི་རེད་ཤེས་ལེ་མ་ཡོང་། དེ་ནས་ད་ལྟ་ཟག་བཅས་ཀྱི་ཡོད་འདོད་ཀྱི་དེ་མདོར་ན་འདས་པ་དང་ད་ལྟ་བ་གཉིས་ཅུང་ཟད་ཤེས་ལེ་ཤི། མ་འོངས་པ་ནི་ཅི་རེད་གནས་ཀྱི་དེ་བཞིན་ན་དེ་ནི་ཤེས་ལེ་མ་ཁོ་མགོ་བསྡུས་དང་ཁོག་བསྡུས་ཡོད་ལེ་ཤི། དེ་འདྲའི་རེད། ཡང་འདི་ཆོ་ག་དེ་ནི་འདོན་མཁན་ལ་སོགས་པ་དེ་ཚོ་ལ་ཡོན་ཏན་མི་ལྡན་པ་མཐོང་བ་དང་། དེ་ནི་རང་གི་ཟས་ནོར་ལོངས་སྤྱོད་བསགས་པའི་ནོར་རྫས་ལྟ་བུ་དེ་གཞན་གྱིས་ཟ་རྒྱུ་འཐུང་རྒྱུ་སྤྱོད་རྒྱུ་ཁུར་རྒྱུ་བྲོས་རྒྱུ་དེ་འདྲའི་བཟོ་འདྲ་དང་ལ་ཆགས་སྡང་དང་། དེ་བཞིན་དུ་སེར་སྣ་བྱེད། དེ་བཞིན་དུ་འདི་ད་རུང་འདི་འདྲའི་བཤད་ཡོད། ངས་འདི་ཕལ་ཆེར་ད། དེ་ནི་རྒྱུད་དང་མདོ་དང་། དེ་ནི་རྒྱ་གར་གྱི་གཞུང་དམ་པ་གོང་མ་རྣམས་ཀྱི་གཞུང་དེ་ཚོ་ཕལ་ཆེར་གཞི་བཞག་འདྲ་བཟོ་ནས་བཤད་འགྲོ་སྲོལ་ད་དཔེ་ཙ་དཔེ་ཙ་ནོར་འཁྲུལ་ཡོད་ཀྱི་རེད། དེ་འདྲ་ཡིན་དུས་ཡང་གཞུང་འགའ་རེ་གི་ནང་བཤད་ཡོང་དུས་དེ་རེད། ཕ་མ་འཁྲིག་པ་སྤྱོད་པ་མཐོང་བའི་ཚེ་ན་འདོད་ཆགས་ཀྱི་སེམས་ལྟ་བུ་དེ་ནི་སྐྱེ་འགྲོ་རེད་འདྲ་ཟེར་འདུག་དེ་ཡིན་དུས་རང་གི་བུ་རྒྱུད་ཤི་ལེ་འདྲ་དང་དེ་འདྲ་རེད་ཟེར་ན་ད་ཕ་མ་འདྲ་དེ་ཚོ་ད་ང་ཚོ་དང་ཕ་མ་དང་གཅིག་མ་རེད་ལེ། དེ་དེ་ཚོ་ཕ་གོ་བརྡ་འདྲ་སྤྲད་ནས་ཁྱིམ་པ་དེ་ཚོ་ལ་ཞེ་གི་ཚེ་ལ། རང་གི་ཕ་མ་ཡིན་ན་རང་གི་བུ་རྒྱུད་ཡིན་ན་དེ་ཚོ་ཞེ་གི་ཚེ་ལ། འཁྲིག་སྦྱོར་དེ་ཚོ་ཉི་མ་49ལ་ད་སྤོང་འོ་དོ་ལྟ་རུ་ཟེར་གི་ལེ་ཡིན་ས་རེད་ད། དེ་ནི་ད་ལྟ་དགོས་པ་ཆེན་པོ་ཡོད་ས་རེད། མ་གཏོགས་ཞེ་གི་ཚེ་ལ་ཕ་མ་འཁྲིག་སྦྱོར་བཟོ་འདི་བར་དོའི་རྣམ་ཤེས་དེ་གི་ཐང་ལ་ཞུགས་ནས་འདོད་ཆགས་བྱས་ནས། ལས་ངན་བསགས་ནས་དཔེ་བསགས་འགྲོ་རུ་ཟེར་གི་ད། དེ་ནི་དེ་ལ་འབྲེལ་བ་ཆེན་པོ་ཡོད་ལེ་ཡིན་ས་རེད་ད་འདི་ཚོ། དེ་འདྲའི་བཤད་འདུག་དེ་བཞིན་དུ། དེ་ནི་སྣང་མི་འོས་ཀྱི་བར་དོ་ཟེར་ནས་བཤད་ཡོད་རེད། ཡང་གཞུང་འགའ་རེ་གི་ནང་། དེ། ཞག་ཕྱེད་4ཡན་ཆད་ཟེར་ལེ་རེད། ད་ཉི་མ་གསུམ་དང་ཕྱེད་ཙམ་ད་མ་ཡིན། ཡན་ཆད་ལ་སྣང་མི་འོས་ཀྱི་བར་དོ་ཚེ་ན་ཚེ་འདི་ཡི་གི་དེ་ནི་སྣང་བ་སྤྲང་མོ་ཤས་ཆེན་པོ་ཅིག་སྐྱེ་འགྲོ་ལེ་ཟེར། ཁོ་ཚེ་འདི་སྣང་དེ་སྔོན་ཁོ་འཇིག་རྟེན་གང་ལ་ཞིག་སྣང་བ། དེ་ནི་རང་ཡུལ་དུ་འོངས་ནས་འོང་ས་ལྟ་བུ་དེ་ཡི་ཁོ་རང་གི་དང་པོ། དེ་ནི་ད་ལྟ་ཞེན་ཁོག་ཆེ་ས་རྣམ་ཤེས་འཁོར་ས་གི་རང་ཡུལ་ལྟ་བུ་དེ་ནི་འོངས་ནས་ལྷག་ཏུ་གཉེན་ཉེ་དུ་གྲོགས་མཛའ་བཤེས་ཀྱི་རྒྱུད་ལ་སྤྲང་མོ་འོང་སྲོལ་ལེ་རེད། དེ་ནས་ཕར་ལ་གཏམ་སྨྲ་ལེ་རེད། ཕར་ཟེར་ལེ་རེད། ལག་པ་ཟེར་ལེ་རེད། སྐད་ཆ་བཤད་ལེ་རེད། དེ་ནས་སྣང་བ་འདྲ་མི་འདྲ་ཁོ་རང་དེ་འདྲའི་འཁྲིད་ནས་ཡོད་ལེ་ཡིན་ས་རེད། ཡོད་ཀྱང་། ད་ཁོ་རང་ལ་ནང་ལ་རྩ་རགས་པ་མེད་པའི་གི་རྒྱུ་མཚན་གྱིས་ཇི་ཙམ་སྨྲས་ཀྱང་ཕ་རོལ་པོའི་ཚིག་གཅིག་གོ་ལེ་མ། དེ་གི་ལས་ཀྱང་གི་ད་མི་གོ་བ་རེད་དེ་ཡོད་ལེ་ཤི། དེ་ནས་ཁོས་དེ་ཁོ་བར་དོ་ཡིན་པ་དང་ལས་ཀྱང་མི་གོ་ཧ་གོ་ལེ་མ། ཁོས་དེ་མི་ཤེས་ཡོང་དུས་ཕ་རོལ་པོ་ལྟ་བུ་དེ་གི་ད་ཁོ་གཉིད་ལས་བཟོ་ཁོ་ཁ་ཡ་བཟོ་མི་སྲིད་ཀྱི་མི་གི་དྲན་ནས་སྤྲང་མོ་སེམས་ཕངས་ལེ་ས་རེད། ལུས་ཕངས། ང་རང་ཚོ་གི་ཚིག་རེ་རེ་ཚ། ཕིན་རི་ཐང་ཆེ་ས་གི་གྲོགས་པོ་ཕ་མ་དེ་ཚོ་གི་ཚིག་རེ་རེ་ཚ་ལན་མི་རྒྱག་ཡོང་དུས་ཁ་པོ་རེ་ཚ་ཀ་རེ་ཚ་རྒྱག་དུས་ཅིག་ཉོན་ལོང་ཡོད་མེད། མི་ཉོན་དེ་ཆེན་པོ་བཟོ་ནས་སེམས་ཕངས་འོང་དུས་ལས་དེ་དངོས་སུ་བརྗོད་འགྲོ་ནས་ད་ཕར་ཟེར་ཅིག་ཟེར་ནས་ཚིག་དུ་ཅིག་མ་རྩ་བསྟན་ནས་དེ་ཡིན་ན་དེ་ནས་ཁ་ཡ་མ་རྩ་མ་བཞག་ཆོག་ན་དེ་སྤྲང་མོ་སེམས་ཕངས་འོང་ས་རེད་ལས་དེ་དེ་ཅིག་ཤེས་ལེ་མ་རེད། དེ་འདྲའི་སྣང་བ་ཤར་དུས་ཁོ་རང་ཕ་རོལ་པོའི་གི་ལན་མི་སྟེར། ཡིན་ནའང་དྲན་ནས་སེམས་ཕམ་དང་སྡུག་བསྔལ་ཆེ་བྱེད། དེ་ནས་རང་ལ་དབང་བའི་ནོར་རྫས་ལྟ་བུ་དེ་ལ་འཆབ་སེམས་བྱེད། དེ་སོགས་གཞན་གྱིས་ཁྱེར་བ་དང་གཞན་གྱིས་ལོངས་སྤྱད་པ་ལ་སོགས་པ་མཐོང་བའི་ཚེ་ན། ཤེས་ལེ་རེད་མཐོང་ལེ་རེད་ཐོས་ལེ་རེད་ཁོ་རང་། སེར་སྣ་བྱེད། ཞེ་སྡང་བྱེད། ཕྲག་དོག་བྱེད། དེ་ནས་ད་ལྟ་དེ་འདྲའི་ཡིན་ས་རེད། དེ་ནི་འཁོར་བ་དང་ངན་སོང་གསུམ་དུ་ལྟུང་བའི་གི་དེ་ནི་རྒྱུ་བྱེད་པ་མ་གཏོགས་ཁྱེད་རང་ལ་ཕན་ཐོགས་ཅུང་ཟད་ཙམ་ཡང་དེ་བཞིན་དུ་དེ་ནི་ཡོད་མ་སྲིད། དེ་སྔོན་འདིས་གནོད་བྱས་ཟེར་རེད། འདི་ཚོ་ཟ་མ་ར་འཐུང་མ་ར་འདིའི་དོན་དག་ལ་རྒྱུག་འདིའི་དོན་དག་ལ་རྐྱང་རྐྱང་མགོ་འཁོར་ཟེར། དེ་ནས་དེའི་སྟོབས་ཀྱིས་འདི་འདྲའི་སྡུག་བསྔལ་མྱོང་འདུག་ཟེར། ད་རུང་འདིར་ཆགས་པ་ཅི་བྱེད་དོ། ད་འདི་གི་དེ་ནས་མཐའ་མེད་བར་དུ་འཕེན་འགྲོ་ས་ཟེར་མི་འདྲ། ད་མདོར་ན་དགྲ་བོ་ངོ་མ་འདི་རྒྱུ་ནོར་ལོངས་སྤྱོད་འདྲ་ཅིག་རེད་དུ་ཡོད་དུས་ཟེར་མི་འདྲ་ཅིག་ཁོ་དེ་འདྲའི་རེད་དུ་ཡོད་ལ། དེ་ནས་ཆོ་ག་མཁན་སོགས་ལ་མ་དད་པ་དང་མ་གུས་པ་སོགས་ཀྱི་སྣང་བ། ད་ང་ཚོའི་དམ་ཆོས་འདུལ་བ་སོགས་ཀྱི་གནས་སྐབས་སུ་ད་འདུལ་བ་ནི་མང་པོ་མང་པོ་ཡོད་རེད་དེ། གཙོ་བོའི་ནང་ནས་གཙོ་བོ་དེ་འདོད་ཆོག་ཤེས་ཐབས་རྐྱང་རྐྱང་ཐོག་ནས་བཤད་འགྲོ་སྲོལ་ཡོད་རེད་ལ་ཡ། ཧ་ཅང་གནད་འགག་ཆེན་པོ་ཡིན་རེད། དེ་ནས་མ་གུས་པ་སོགས་སྣང་བ་ནི་ཁྱེད་རང་སེམས་ཉིད་འཁྲུལ་བ་མ་གཏོགས། དེ་ནས་ཡིད་དུ་སོ་ད་ཁྱོད་རང་སངས་རྒྱས་བྱང་སེམས་ཀྱི་སྤྲུལ་པ་ཡིན་སྙམ་པའི་གི་དད་པ་དང་དག་སྣང་ཡིད་ཆེས་ཤར་བོ་སྦྱང་དགོས་རེད། དེ་ནས་ད་ལྟ་བདག་ཤི་ཕན་ཆད་གཞན་གྱི་དེ་ཡིན་ན་དེ་ནི་ནོར་ཡིན་ཚར་དུས་ད་ང་རང་ཤི་ཚར་ནས་བཟོས་ཏེ་ནོར་ལོངས་སྤྱོད་ལྟ་བུ་དེ་ནི་ང་རང་ཅུང་ཟད་ཙམ་ཡང་མང་བ་ཡིན་དུས་ཕར་ཐག་ཆོད་ཟེར། ད་སྣེ་གཅིག་ཐག་མི་ཆོད་རྒྱུ་ཡོད་མ་རེད། མ་ཤོད་དེ་ཁྱོད་སྡུག་བསྔལ་རེད་མ་གཏོགས་སྣེ་གཅིག་ཕན་བདེ་སྣེ་གཅིག་མེད་དུས། ཤི་ཕན་ཆད་རྒྱུ་ནོར་ལོངས་སྤྱོད་ང་རང་བསགས་པའི་ཡོངས་སུ་རྫོགས་པ་ལྟ་བུ་དེ་ནི་བླ་མ་དཀོན་མཆོག་ལ་ཡར་འབུལ་བའི་དམིགས་པ་གཏད། དཀོན་མཆོག་ཐུགས་མཉེས་དེ་དྲན། དེའི་སྟོབས་ཀྱིས་ང་རང་བསོད་ནམས་ཀྱི་ཚོགས་རྫོགས་དེ་དྲན། གནས་སྐབས་ཐར་པ་དང་མཐར་ཐུག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་རྒྱུ་ཉིད་དུ་བྱེད་དེ་དྲན་ནས་དགའ་བ་སྒོམ་ཟེར་ལེ། ཡང་མིན་ན་རིགས་དྲུག་སོ་སོ་ལ་མར་སྦྱིན་པ་གཏོང་བའི་དམིགས་པར་ཐོད་ཟེར་ལེ། དེ་ཆོས་ཟེར་འདི་སོ། དེའི་ཚེ་ནས་ལན་ཆགས་སོས་པ་དང་བུ་ལོན་ཆད་པ་བྱེད་ཀྱི་སྙམ་དུ་བསམ་པ་བཟང་པོ་གི་ཀུན་ནས་བསླངས། དེ་ནས་ད་ཁྱོད་རང་བར་དོ་ན་ཡོད་འོང་དུས་འདོད་ཆགས་རྒྱུ་དེ་ཡིན་ན་དེ་ནས་སེམས་བསྐྱེད་མི་རུང་སྙམ་དུ་དྲན་པ་དེ་ཚོ་ཡག་པོ་བསྟེན་ནས་དེ་ནི་གལ་ཆེན་པོ་རེད། དེ་འདྲའི་གོ་སྒྲིག་བཟོ་རྒྱུ་ན་ཧ་ལས་པོ་ཁོ་གོ་བརྡ་འཇོག་རྒྱུ་ཡོད་ལེ་ཞིག་འདི་ཚོ་མེད་མེད་ཀྱི་རྩ་བ་ཉིད་ནས་མ་རེད། དཔེར་ན་འདི་སྔོན་མ་ང་ཀོ་ཅི་རྒྱུད་སྡེ་ཅིག་བཤད་གི་རེད་ཟེར་ནས་ཅིག་མཚམས་འདྲ་ཅིག་འདུག་འདི་བཤད་གྲྭ་གི་སྔགས་ཤུལ་ནས་ག་གི་ཡིན་ལ་ཟླ་བ་བརྒྱད་དགུ་ཅིག་བསྡད་དུས་སུ་ཁོ་ཚོ་དབྱར་ཤི་ཅིག་བྱས་ཏེ། བླ་རྒན་གཅིག་དང་མྱི་རྒན་གཅིག་གཉིས་རྩེད་མོ་རྩེས་ནས་འཁྲབ་སྟོན་འཁྲབ་སྟེ། དེ་ནས་བླ་རྒན་དེ་ཆོས་འདྲ་ཅིག་བཤད་དེ་རྩེད་མོ་རེ་གོ་འཁྲབ་སྟོན། དེ་ནས་བླ་རྒན་དེ་ཟེར་ནས་མྱི་འགའ་རེ་འགའ་རེ་ད་ཁོས་བཤད་ལེ་མྱི་རྒན་གཅིག་ད་ཁྱོད་ལ་བཤད་ལེ་མེད། ཁྱོད་འདྲ་མྱི་ལ་གོ་བརྡ་སྣེ་གཅིག་འཕྲོད་རྒྱུ་ས་མ་རེད། ཁ་ཡི་ལོན་ཟེར་ཆོས་ཆེན་པོ་བཤད་དེ། མྱི་རྒན་དེ་ཟེར་རེད་ད། ཁྱེད་ཚོ་བླ་མ་ནང་གི་ཤི་བོ་ལ་ཅིག་གོ་བརྡ་སྤྲད་ལེ་ཟེར་ནས་ཅི་ཞིག་འདོན་འདུག་གོ་བཟོ་འདྲ། ཁོ་གསོན་པོ་ར། ཅི་གསོན་པོའི་གསོན་པོ་ན་གོ་བརྡ་འཕྲོད་ཡོད། ཤི་བོ་ལ་ཅིག་འཕྲོད་རྒྱུ་ཡོད་མདོག་མདོག་བཟོ་འདྲ། དེ་ནས་ཆེན་པོ་བཤད་དེ་དེའི་བཟོ་ལྟ་འདྲ་ཅིག་དེ་ནས་གསོན་པོ་ལས་ཀྱི་ཁོ་སྤྲོད་བདེ་མོ་འདྲ་ཅིག་རེད་འདུག་རེད། བར་དོ་ཟེར་འདུག་ཅིག་དེ། དེའི་རྣམ་པ་འདྲ་ཅིག་རེད་འདུག་ཐ་ན་ལ་ཁབ་ཆེན་པོ་རེད་ཟེར་དེ་རེད། ད་དེའི་འོག་ཏུ་ང་ཚོས་ཅི་སྲིད་པ་ཚེ་ཟད་ཀྱི་ཁྱད་པར་ཟེར་ད་དེའི་ཐོག་ནས་དངོས་གཞི་འདྲ་བོ་དེ་འགྲོ་ལེ། ད་རྩ་བའི་དབང་དུ་བྱས་ན་འདི་ལ་ལོ། དེ་ལྟ་བུའི་གི་དེ་ནས་བར་དོའི་ཚེ་ལ་ངེས་པ་མེད་ཀྱང་། བཙུན་པ་དབྱིག་གཉེན་གྱི་དེ་ནས་ད་ལྟ་བཙུན་པ་ཡེ་ཤེས་ཀྱི་བཞེད་པ་ནི། བར་དོ་ཞག་བདུན་གནས་པའི་གི་ཞག་ཕྱེད་དང་བཞི་ཡན་ཆད་ཚེ་སྔ་མའི་གི་དེ་ནས་བག་ཆགས་ཤས་ཆེ་ཞིང་། དེ་ཕྱིན་ཆད་ཕྱི་མ་གང་དུ་སྐྱེ་འགྱུར་གྱི་སྣང་བ་འཆར་ཞིང་། དེས་ན་སྐྱེ་བའི་ཚོགས་པ་རྙེད་ན་ནི་ལུས་ལེན། ལུས་ལེན་ལེ་ཞིག་ད། མ་རྙེད་ན་ནི་ཞག་བདུན་ཕྲག་རེའི་མཚམས་སུ། དེ་ནས་འཆི་ཆི་རེད་དོ་བར་དོ་ཡོད་ལེ་རེ་ལེན། དེ་ལྟ་བུའི་བདུན་ཕྲག་བདུན་གྱི་བར་དུ་གནས་ལ། དེ་ནས་རིགས་དྲུག་གང་རུང་དུ་སྐྱེ་བ་ལེན་པ་ཤས་ཆེ་ཞིང་། དེ་ནས་བར་དོ་ཁ་ཅིག་ནི་བསྐལ་པའི་བར་དུ། དེ་ནས་བར་དོ་གནས་པ་ཡང་ཡོད་པར་བཤད། ད་རྩ་བ་དེ་རེད་ཞེས་གསུངས་པ། ད་འདི་བར་དོའི་གི་རྟེན་ལྟ་བུ་དེ་ལ་ངེས་པ་ཡོད་ལེ་མ། འགའ་རེ་འགའ་རེ་ནི། དེ་ནས་ད་འགྲོ་མི་དགོས་མ་ལ་ཁག་ཅིག་བཤད་ཚར་ཤོད་དེ་ལ་དེ་ཁ་ཚང་བཤད་ཚར་བ་རེད། བར་དོ་ལ་འགྲོ་དགོས་ཤོག་ཤོག་དུ་སོགས་བར་དོ་ལ་ཡུན་རིང་དུ་ཅི་ཟེར་གནས་ལེ་ཟེར་ཡོང་དུས་ད་མ་ངེས་པ་རེད། ཅི་རེད་ཟེར་ཡོང་དུས་སྐར་མ་རེ་ཚ་གནས་འདུག་མི་དགོས་ཡོད་རེད། སྐར་ཆ་རེ་ཚ་གནས་འདུག་མི་དགོས། དེ་ནས་རིགས་དྲུག་སོ་སོར་འཕོ་འགྲོ། དེ་ནས་ཉི་མ་བདུན་རེ་ཚ་གནས་འདུག་མི་ཡོད་རེད། ཉི་མ་49་རེ་ཚ་གནས་འདུག་ད་100%་གི་ནང་དུ་98%་གི་དུ་སོ། ད་ཕལ་ཆེར་ཉི་མ་བདུན་རེ་ཚ་བདུན་གསུམ་21་རེ་ཚ། ད་བདུན་བདུན་49་ང་ཚོ་འདི་ཞག་མ་49་ཟེར་འདི་བཟོས་འདུག་ཅི་དེ་ཡང་49་གི་ཚེ་ལ་ད་ཕལ་ཆེར་དུ་སོ། 100%་གི་ནང་98%་པོ་དེ་ཞག་མ་49་གི་ཚེ་ལ་བར་དོ་ལ་གནས་འགྲོ་སྲོལ་ཡོད་ས་རེད། དེ་ནས་ཞག་མ་40་ལམ་སྟེང་འོག་ཏུ་དེ་སོ་སོའི་གནས་རིས་ལ་ཕར་འཕོ་འགྲོ་མི་འདྲ་ཡིན་ས་རེད། དེ་ངེས་པ་ཡོད་ས་མ་རེད། འགའ་རེ་འགའ་རེ་ནི་སྐར་ཆ་གཅིག་ཙམ་མི་གནས་མོ་ཡོད་ས་རེད། འགའ་རེ་འགའ་ཞིག་ནི་བསྐལ་པའི་བར་དུ་ལོ་དུང་ཕྱུར་མང་པོ་བར་དོ་འཁོར་ནས་གཏན་ལ་ལྷག་འགྲོ་མི་དགོས་ཡོད་ཡོད་ལ་ཡིན་ས་རེད་ད། དེ་ཡིན་ན་ཡང་100%་གི་མང་ཆེ་ཤོས་དེ། དེ་ནས་ད་ལྟ་ ད་ཞག་མ་49་གི་ཚེ་ལ་རེད་ཟེར་ནས་བཤད་ཡོང་རེད། ཞེ་དགུ་ཟེར་འདུག་རྒྱུ་འདི་རྒྱུ་མཚན་དེ་འདྲས་བཤད་ཡོད་རེད། ད་འདི་ཚོ་དེ་ནས་འཕགས་པ་ཐོགས་མེད་ཚང་མངོན་པ་སྐུ་སྟོད་ཀྱི་གནས་སྐབས་སུ། དེ་ལྟར་ཐོགས་ན་ཞག་བདུན་གནས་ཏེ་དེ་ཚུན་ཆད་ཀྱི་འཆི་འཕོ་གསུངས་རེད། ད་བར་དོའི་རྟེན་ལ་ཞག་མ་བདུན་རེ་ཙམ་གནས་ལེ་རེད། དེ་ནས་སོ་སོའི་འཆི་འཕོ་འགྲོ་རེད། བར་སྲིད་རྟེན་དག་ལ་ཞག་མ་བདུན་བཤད་ཡོད་རེད། ཤར་ཆ་མཐའ་སྐྱེ་བ་སྲིད་ཀྱི་མ་རེད། དེ་སྐུ་སྟོད་ཀྱི་གནས་སྐབས་སུ་དེ་འདྲ་བཤད་ཡོད་རེད། འཕགས་པ་ཐོགས་མེད་འདི་ས་སྡེ་ནང་ལ་བཤད་ཡོང་དུས་དེ་ལ་ལ། བར་མ་དོ་བའི་སྲིད་པ་དེ་ཡང་སྐྱེ་བའི་རྐྱེན་གྱིས་བར་དུ་ཇི་ལྟར་ཐོགས་ན་ཡང་ཞག་བདུན་དུ་གནས་པར་ཟད། ད་གཞུང་ཆེན་གཉིས་ཀྱི་ནང་དུ་ལ་ལ་ཞག་མ་བདུན་རེ་གནས་ལེ་རེད་ཟེར་བཤད་ཡོད་རེད། རྙེད་ན་ནི་ངེས་པ་མེད་དོ། ཡང་མ་རྙེད་ན་ནི་ལུས་བརྗེས་ནས་ཞག་བདུན་དུ་གནས། ད་ལ་བཤད་ཡོང་དུས། ད་ལུས་གཞན་པ་ལ་རིགས་དྲུག་སོ་སོར་འཕོ་ས་རྙེད་ཟེར་ན་འཕོ་འགྲོ། བར་དོའི་སྣང་བ་དེ་ནུབ་ནས་ལུས་རྟེན་བརྗེ་འགྲོ་ཟེར། བརྗེ་ས་མ་རྙེད་ན་ནི་ཉི་མ་བདུན་རེ་ཙམ་ཚང་བ་དེ་ལ་ལ་ཤི་བའི་སྣང་བ། ཡང་ཚུར་སྐྱེ་བའི་སྣང་བ། བར་དོའི་རྟེན་ལ་ཕར་ཤི་ནས་བར་དོའི་རྟེན་ལ་ཚུར་སྐྱེ་བའི་སྣང་བ་དེ་གཉིས་ཀྱི་བར་དུ་རིགས་དྲུག་སོ་སོ་ལུས་ལེན་ཡོད་མ་རེད། ཆུ་ཆུ་རེད་དང་། ཟེར་མི་འདྲ་རེད། ད་བདུན་ཕྲག་རེ་རེ་མཚམས་སུ་ཟེར་མི་འདྲ་དེ་འདྲ་བཤད་འདྲ་ས་རེད། སྐྱེ་བའི་རྐྱེན་མ་རྙེད་ན། དེ་ནས་བདུན་ཕྲག་བདུན་གྱི་བར་དུ་གནས་ཟེར་ནས་ས་སྡེ་གི་ནང་དུ་ལ་ཐོགས་མེད་གི། དེ་ནས་ད་ལྟ་49་བར་ལ་བཤད་ཡོད་རེད། དེ་ནས་སྐུ་སྟོད་ཀྱི་གནས་སྐབས་སུ་ད་ཞག་མ་བདུན་བཤད་ཡོད་རེད། དེ་ལས་དེ་བཞིན་འདིའི་ཕན་ཆད་གདོན་མི་ཟ་བ། དེ་ནི་སྐྱེ་བའི་རྟེན་སྐྱེ་བ་རྙེད་འགྲོ་རེད་ཟེར་ནས་ཐོགས་མེད་ཚང་གི། ད་ཡ་མཐའ་ལ་ཉི་མ་བདུན། མ་མཐའ་ལ་ཉི་མ་49་གི་བར་དུ་ལ་བར་དོ་གནས་འགྲོ་རེད། དེ་ནས་དེ་ཕན་ཆད་ད་བར་དོ་མི་གནས་པའི་སྐད་ཆ་འདྲ་བོ་བཤད་སྟངས་དེ་འདྲ་ཡིན་འདྲ་བཤད། ཞག་49། དེ་ནས་ཕན་ཆད་ལས་གཞན་བར་དོའི་རྟེན་ལ་མི་གནས་པ་བཤད་སྟངས་འཕགས་པ་ཐོགས་མེད་ཚང་དེ་འདྲ་གསུངས་འདུག་གཞན་ཡང་འདི་རྒྱལ་བ་རྡོ་རྗེ་འཆང་ཁོ་རང་གི་བདེ་མཆོག་སྡོམ་རྒྱུད་ཀྱི་རྒྱུད་ཀྱི་ནང་དུ་ལ་འདི་འདྲ་གསུངས་འདུག་ཚོགས་པ་མ་རྙེད་དེ་སྲིད་དུ། ཞག་བདུན་བར་དོའི་སྲིད་པར་གནས་ཞེས་བྱ་བ། ཚོགས་པ་མ་རྙེད་ན་ད་བྱས་ནས་གཞན་ལ་ཞུས་ས་འདྲ་བོ་སྟེ། རེ་བ་ཆེན་པོ་བཅུག་སོང་རེད། དེ་མ་རྙེད་ན། དེ་ནས་ཞག་བདུན་དུ། དེ་ནས་ད་ལྟ་སྲིད་པ་བར་མའི་རྟེན་ལ་གནས་བསྡད་ཡོད་རེད་ཟེར་མི་འདྲ་རེད། དཔེར་ན་ང་ཚོ་འདི་ཀྱི། དེ་ནས་རྒྱ་གར་གཞན་པ་འདྲ་ཕར་རྒྱ་གར་འདྲ། དེ་འདྲའི་འདྲ་འགྲོ་དགོས་ཀ་ཆུ་ཚོད་གཅིག་འཛིན་ཡིག་འདྲ་ཞིག་མེད་ན་དེ་ལམ་ཁ་ནས་འགག་འགྲོ་དུས་མི་ངག་དེ་ལས་ཚུར་ཡི་གེ་འདྲ་མི་ལེན། དེ་སོགས་ལ་ཅིག་ཁོ་རང་འདྲ་མི་འདྲ་འདྲ་ཅིག་གནས་འགྲོ་སྲིད། འགའ་རེ་ནི་ལོ་ལོ་ལྷག་འགྲོ་མི་འདྲ། འགའ་རེ་ནི་ཡང་ཅིག་ལྟོགས་དགོས་འགྲོ་རྒྱུ་ཉི་མ་ཁ་ཤས་རེ་རེ་གཉིས་རེ་གི་ལོན་འགྲོ་མི་འདྲ་ཡོད། ད་དེ་བཟོ་ལྟ་འདྲ་ཅིག་ད་ཁོ་དེ་འདྲའི་འགྲོ་འདོད་ཀྱི་ཁོ་རང་། དེ་ནས་རྐང་པ་འཆི་འདོད་ཀྱི་རེ་བ་ལྟར་དུ་ལྷག་བསྡད་ཡོད་ལ་ཞེས་དེ་འདྲའི་བཤད་འདུག་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་མྱ་ངན་ལས་འདས་པའི་མདོ་ཡི་ནང་དུ་ལ་འདི་འདྲ་ཅིག་གསུངས་འདུག་ལས་ཀྱི་འཕེན་པ་ཤིན་ཏུ་མྱུར་བ་རྣམས། སྔ་མའི་ལུས་དང་རྣམ་ཤེས་བྲལ་བའི་ཉིན་མོ་སྟེ། སྐད་ཅིག་གིས་འཆི་ཞིང་། ལུས་གཞན་ཐོབ་པ་ཡང་སྲིད་གསུངས་འདུག་དེ་ལས་བུད་ན་ཟེར་ད་ཐག་རིང་ན་ཟེར་ལེ་ཡིན་ས་རེད། མྱུར་བ་གཉིས་ཀྱི་ནང་ནས་བུད་ན་ཞག་བདུན་གྱི་བར་དུ་གནས་གསུངས་འདུག་ཤིན་ཏུ་བུད་ན་ཟེར། དེ་ནས་སྐྱེ་བའི་རྐྱེན་མ་རྙེད་ཀྱི་བར་དུ་དེ་ནས་གནས་གསུངས་འདུག་དེ་འདྲ་ཡིན་དུས་ད་ངེས་པ་མེད་འདུག་ལེ་རེད། ཏོག་ཙམ་བསྡུས་ན། ཡང་ལུང་འགའ་རེ་གི་ནང་དུ་ལ་ལ་བར་དོའི་ཚེ་ཚད་བདུན་ཕྲག་བདུན་ལས་དེ་ནས་ལྷག་པ་མི་གནས་ཟེར་ནས། འོ་ཞེས་པ་ས་ཡང་ཡོད་པ་ཡིན་དུས་དེ་ལ་ལ་འདི་ཚོ་ལ་ངེས་པ་མེད་དུས་དེ་ལ་ལྷག་པ་མི་གནས་ཞེས་བྱ་བ་སོགས་ཀྱི་སྒོ་ནས་ཡང་བཤད་འདུག་མྱ་ངན་ལས་འདས་པའི་མདོ་ཡི་ནང་དུ། ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།